ཡ་ད་ནམ་རྒྱུན་ཆར་ཅན་ཅིག་ཨ་ནི་མཆེད་གྲོགས་ཕོ་མོ་ལྷན་རྒྱས་ཞེས་ཞུས་བསྡད་ཀྱི་ཡོད། མིའི་མིང་ད་ག་མིའི་དབུ་ཁྲིད་མི་རེ་ངོ་རེ་མཚན་གྱིས་ཞུ་མི་དགོས་བྱས། ག་ད་ངའི་གཞི་རྩའི་ལྟ་བ་རུ་དེ། ང་རང་ཚོ་ནམ་རྒྱུན་ནས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། རེད་བ། སེམས་ཅན་ཐམས་ཅད་ཟེར་ཡ་དེ། ཁ་ཙམ་ཚིག་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས་ཡོད་པའི་ང་ཚོ་བསམ་བློ་ལོ། ཅིག་མི་གཅིག་གྱུར་རེད་བ། བྱས་ཙང་ངས་དེ་ནམ་རྒྱུན་མཆེད་གྲོགས་ལྷན་རྒྱས་ལ་ཞུ་ཡ་ཞེས་ཟེར་ཡ་དེ་ཟེར་གྱི་ཡོད། ད་རེས་དེ། མཛད་སྒོ་དེའི་ས་ལ། ཤར་ངོས་པར་དེ་ལྟ་དུས། དེ་དུས་ཀྱི་གནས་ཚུལ་དེ་དྲན་བྱས། སེམས་ལ་དངངས་སྐྲག་ཡོད་རེད། ཨ་ནི་ལྷ་སར་ཡང་དྲག་གནོན་ཞེ་པོ་ཅིག་བྱས་པའི་གནས་ཚུལ་དེ་ཡོད་པ་ཡིན་དུས་ཙང་ནས། ཅིག་སེམས་པ་ཞུམ། སེམས་སྐྱོ། ཨ་ནི་ད་མ་འོངས་པར་ག་འདྲ་བྱེད་ཡོང་བསམ་པའི་ཅིག་བློ་གཡེང་བྱས་ནས་བསྡད་བསྡད་ཡ་ཅིག་དེ་འདྲ་ཅིག་ཐོག་ནས་ད་ཡོང་བ་རེད། འདི་འབྱོར་གྱི་པར་དེ་རྒྱ་གར་ས་གནས་ལ་འབྱོར་ནས་ད་ཚོད་རུ་ཏོག་ཙམ་ཐིག་ཡག་ཅིག་གནས་སྐབས་ཀྱི་ཉེན་ཁ་ལས་གྲོལ། ཞེས་ད་རྒྱ་གར་གཞུང་གིས་གཟིགས་སྐྱོང་གནང་ཡག་གི་ཚོད་རུ་ཐིག་ཡོང་དུས་ཙང་ནས་ཡང་སེམས་ལ་སྤོབས་པ་རུ་ཅིག་ཏོག་ཙམ་རྙེད་བྱས། ག་རེ། འདུག་སེ་རེད། བྱས་ཙང་ཀ་པར་འདི་གཉིས་འདུག་མཐོང་ཡོང་དུས་ཙང་ནས་དགའ་སྐྱོ་ཟུང་འབྲེལ་ཟེར་ཡག་དེ་རེད། སེམས་ལ་སྐྱོ་སྣང་སླེབས་ཡག་ཡང་སེམས་ལ་དགའ་སྣང་སླེབས་ཡག་ཅིག་སེམས་ལ་དགའ་སྣང་སླེབས་བསྡད་ཡག་གི་དུས་ཚོད་འདིའི་ཁ་ཐུག་ལ། ལོ་40 50འི་རྗེས་ལ་ཅིག་ག་འདྲས་བྱེད་ཡག་ཡིན་པ་དེ་བློ་ལ་ཡོད་མ་རེད། ད་མ་འོངས་པ་ག་འདྲ་བྱེད་ཡོང་བསམ་པའི་བཟོ་འདྲ་ཞིག་ད་ད་ཆ་ང་ཚོ་ལོ་60སྐོར་གྱི་དུས་ཚོད་ཕྱིན་པའི་དྲན་གསོ་བྱེད་པའི་ཁ་ཐུག་ལ། ད་དགའ་རོགས་སེམས་ནང་ལ་ཚོད་ཐིག་ཡག་རུ་ཆགས་འདུག་བ། དེ་ཡང་ད་ད་གིན་ཁོ་ན་ཚོ་གོང་མ་ཚོས་ཡང་ད་གསུངས་སོང་། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡག་འདི་རེད། ང་ཚོ་འཕགས་བོད་དགེ་རྒན་དགེ་ཕྲུག་ནང་བཞིན་རེད་བཤད་ནས། ང་ཚོ་བོད་པ་ཅིག་ནམ་རྒྱུན་ཁ་རྒྱུན་ཁོ་ར་འཕགས་པའི་ཡུལ་ཟེར་གྱི་འདུག་བ། ང་ཚོ་འཕགས་པའི་ཡུལ་ཟེར་ཡ་དེ་རྒྱ་གར་གཅིག་པོ་ལ་གོ་ཡ་མ་རྒྱ་གར་གཅིག་པོ་ལ་ལབ་པ་མ་གཏོགས་གཞན་དག་ལུང་པ་སུ་གཅིག་ལ་ང་ཚོ་འཕགས་པའི་ཡུལ་ཟེར་གྱི་མེད་པ། ཙང་ང་ཚོ་རང་བཞིན་གྱི་སེམས་ནང་ལོགས་ལ་ཡ། རྒྱ་གར་འཕགས་པའི་ཡུལ་ཟེར་ནས་ཅིག་སེམས་ཀྱི་གཏིང་ནས་ཅིག་དད་མོས་བྱེད་ཡ། ཨ་ནི་གུས་བཀུར་བྱེད་ཡ། དེ་འདྲས་ཅིག་གིས་ད་ཁོ་འབྲེལ་བ་ཡོད་ཐབས་ཆགས་བསྡད་ཀྱི་ཡོད་རེད། བྱས་ནས་ད། བོད་གངས་ཅན་གྱི་ལྗོངས་ལ་ཡ། ཨ་ནི་རྒྱ་གར་མཁས་པའི་རིག་གཞུང་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་རིག་གཞུང་འདི་ཡི་དེ་མཁན་ཆེན་ཞི་བ་འཚོས་ཨ་ནི་ཆོས་རྒྱལ་གྱི་གདན་ཞུ་གནང་། ཨ་ནི་དེའི་གཞུག་གུ་ཀ་མ་ལ་ཤི་ལ་ཡོད་རེད། ཨ་ནི་ང་ཚོ་ངོ་སྤྲོད་གནང་བྱས། བོད་ཀྱི་མེས་པོ་ཚོས་དངོས་གནས་དྲང་གནས་རྣམ་དཔྱོད་ལྡན་པའི་ཐོག་ནས་ཨ་ནི་བརྩོན་པའི་སྟོབས་བསྐྱེད་དེ། ད་ང་རང་ཚོ་དེ་རིང་ཁ་སང་ཡོངས་གྲགས་ལ་ཨ་ནི་བཀའ་འགྱུར་པོ་ཏི་100ཅིག་དང་བསྟན་འགྱུར་པོ་ཏི་220རྩ་གྲངས་ཤིག་ད་ཡོད་བསྡད་པ་འདི་ཡིན་ཏེ། རྒྱ་གར་མཁས་པའི་གཞུང་ནས་ཚུར་བསྒྱུར་གྱིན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 ་བྱས་ནས་བཀའ་འགྱུར་བསྟན་འགྱུར་པོ་ཏི་300ཙམ་ཡོད་རེད། ད་དེའི་ནང་ལ་ཡ། རིག་པའི་གནས་ལྔ། རིག་གནས་ཆེ་བ་ལྔ། རིག་གནས་ཆུང་བ་ལྔ་ཟེར་བ་འདྲ་ད་ནམ་རྒྱུན་བཤད་ཀྱི་ཡོད། ད་ཡིན་ནའི་གལ་ཆེ་ཤོས་ཨ་ནི་ཚད་མ་རིག་པའི་སྐོར་དེ་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་མི་ལ་ཡ་ལྷན་སྐྱེས་ཀྱི་རྣམ་དཔྱོད་ཅིག་ཡོད་རེད། ད་མིའི་རྣམ་དཔྱོད་འདི་གོང་ནས་གོང་དུ་འཕེལ་ཡག་ལ་དད་པ་གཅིག་པོ་གིས་གོང་ནས་གོང་དུ་འཕེལ་ཐུབ་ཡག་ཡོད་མ་རེད། མིའི་རྣམ་དཔྱོད་གོང་ནས་གོང་དུ་འཕེལ་ཡག་ཟེར་མཁན་འདི་ཚད་མ་རིག་པའི་སྒོ་ནས་ག་པར་ཡིན་ནའི་ལམ་སང་འདི་རེད་ཟེར་ནས་ཡིད་ཆེས་མ་བྱེད་པ་བྱས། བརྟག་དཔྱད་བྱས་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་འགྲོ་ཡག་འདི་ད་ཚད་མ་རིག་པའི་འགྲོ་སྟངས་རེད། བཅོམ་ལྡན་འདས་རང་ཉིད་ཀྱིས་ཨེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་གསུངས་འདུག་བ། ཨེ་ནི་ དཔལ་ནཱ་ལེནྡྲའི་ནི་མཁས་པའི་དབང་པོ་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་རང་གི་བཀའ་ལ་ཡང་བརྟག་དཔྱད་བྱས་ནས། ཨོ། བཀའ་འདི་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་ཀྱི་འདུག་ཟེར་ནས། ཨེ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་རེད་ཟེར་ནས་དགག་པ་སྐྱོན་གྱི་ཡོད་རེད། དེ་འཛམ་བུ་གླིང་འདིའི་སྒང་གི་ཕལ་ཆེར་ཆོས་ལུགས་སུ་གཅིག་ལ་ཕལ་ཆེར་དེ་འདྲ་ཡོད་མ་རེད། དེ་དང་སྟོན་པ་རང་གིས་གསུངས་བཞག་པ་དེ་ལ་ཡང་བརྟག་དཔྱད་བྱས་ནས། ཨོ་ད་དེ་རིགས་པས་གནོད་ཀྱི་འདུག་ཟེར་ནས་བཤད་བཞག་དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་ལ་མ་གཏོགས་ཕལ་ཆེར་ཡོད་མ་རེད། ད་ང་ཚོ་འདི་ཟིན་མཁན་ཆགས་འདུག་ག། བྱས་ཙང་ཀ་ཨེ་ནི་ཚད་མ་རིག་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། བྱས་ཙང་ཚད་མ་རིག་པ་དེར་ཁ་སང་ད་ཡོང་ས་དེ་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་གཞུང་བོད་ཡིག་ནང་ལ་ཡོད་བསྡད་པ། ད་འདི་ད་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་ཚད་མའི་དེ་ཁོ་ན་ཉིད་བསྡུས་པ་མཁན་ཆེན་ཞི་བ་འཚོས། ད་འདི་ཡི་འདི་བོད་ཡིག་ནང་ལ་ད་ག་ན་ནང་པའི་གཞུང་ནས་ཡོད་བསྡད་པ་ཞིག་རེད། རེད་དེ་ཡིན་ནའི་འདི་བརྗོད་བྱ་དེ་ང་ཚོ་མི་ཀུན་ལ་ཁྱབ་ཡག་ཅིག་རེད་འདུག་ག། ཅེས་སོང་། ལྷག་པར་དེ་རིང་ཁ་སང་དུས་ཚོད་ལ་ག་ད་མིའི་རྣམ་དཔྱོད་ཀྱི་ཐོག་ནས་ག་བ་ཡིན་ནའི་ཅིག་འདུག་བརྟག་དཔྱད་བྱས་ཏེ། ལྷག་པར་དུ་ཚན་རིག་པའི་ཐོག་ནས་ག་བ་ཡིན་ནའི་བརྟག་དཔྱད་བྱས་ནས་ཨེ་ནི་ཕ་གིའི་ངེས་པ་རྙེད་པ་ཅིག་བྱུང་ན་ཁས་བླངས། བརྟག་དཔྱད་བྱས་ནས་ཕ་གིའི་ངེས་པ་རྙེད་པ་ཞིག་མེད་ན་ཐེ་ཚོམ་སྒང་ལ་བཞག་བཞག་ཅིག་རེད་པ་ད། བྱས་ཙང་འདི་ཚད་མ་རིག་པའི་འགྲོ་སྟངས་ད་ཏག་ཏག་འགྲོ་གི་ཡོད་རེད། དེའི་ཐོག་ལ་ཡ། ནང་དོན་རིག་པའི་ནང་ནས་ཨེ་ནི་སེམས་ཁམས་རིག་པའི་སྐོར་དེ་ཞིབ་ཚགས་པོ་ཞེ་པོ་ཅིག་ཡོད་རེད། དེའི་དེར་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ། ཆོས་དད་ཡོད་མིན་དང་། ད་ག་ནང་བཞིན་གྱི་ཅིག་སངས་རྒྱས་པའི་ཆོས་པ་ཡིན་མིན་ལ་མ་ལྟོས་པའི་མི་ཀུན་ལ་ཡ་ཕན་ཐོགས་ཡོད་པ་ཞིག་རེད་འདུག་བ། སེམས་ཁམས་རིག་པ། དེར་ཁ་སང་འཛམ་བུ་གླིང་འདི་དངོས་གནས་དྲང་གནས་དཀའ་ངལ་མང་པོ་ཞིག་མིས་བཟོས་པའི་དཀའ་ངལ་རེད་བ། མིའི་ལྷན་སྐྱེས་ཀྱི་རང་བཞིན་འདི་ཚན་རིག་པ་ཚོས་བཤད་ཀྱི་འདུག་བ། བྱམས་བརྩེའི་རང་བཞིན་ཅན་རེད་ཟེར་འདུག་བ། མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་ཅན་ཞིག་ཡིན་པ་གཅིག་ལ་ཨེ་ནི་རྙོག་དྲ་མང་པོ་ཞིག་མིས་བཟོ་ཡ་དེ་ག་རེ་བྱས་ནས་བྱུང་བ་རེད། ད་གང་ལྟར་སེམས་ཀྱི་ནང་གི་རྣམ་རྟོག་ཆགས་སྡང་གི་རེ་དོགས་དེ་འདྲས་ཀྱི་རྣམ་རྟོག་རུ་འཛིང་ནས་ཨེ་ནི་རྙོག་དྲ་མང་པོ་ཞིག་མི་རང་གིས་བཟོས་པའི་རྙོག་དྲ་རེད་བ། ད་དེ་འདྲས་ཀྱི་དཀའ་ངལ་དེ་སེལ་ཡ་དེ་སེམས་ཁམས་རིག་པའི་འགྲོ་སྟངས་དེ་ག་རོ་ཤན་པ་བྱས་བྱས། སེམས་དཀྲུག་མཁན་དེ་ག་འདྲས་ཡོང་གི་ཡོད་པ། དེ་རྒྱུ་དང་རྐྱེན་ག་འདྲས་ཀྱི་ཐོག་ནས་ཡོང་གི་ཡོད་པ། དེའི་གདོང་ཟླ་ཅིག་བྱམས་པ་ལ་སོགས་པ་དེ་ཚོའི་གྲས་དེ་རྒྱུ་དང་རྐྱེན་ག་འདྲས་ག་འདྲས་ཡིན་པ་འདི་ཡི་དེ། ཆོས་ཕྱོགས་སྐད་ཆ་བྱས་ནས་ཚེ་ཕྱི་མའི་སྐད་ཆ་དང་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་གང་མ་རེད། མི་ཚེ་ད་ག་ཉིན་རེ་བཞིན་དུ་སེམས་སྐྱིད་པ་བྱུང་ཡ། ཨོ། སེམས་སྐྱིད་པའི་ཐོག་ནས་ལུས་བདེ་བ། མི་ཚེ་རིང་བ། རང་ཉིད་གང་དུ་ཡོད་སའི་མི་ཚང་མ་ལོ་གྲོགས་པོ་ཆགས་ཐུབ་ཡ། ད་འདི་རྩ་བ་སེམས་ཐུག་འདུག་རྒྱུ་དངོས་པོ་གཅིག་པོ་རེད་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ནང་པའི་གཞུང་ནས་ནཱ་ལེནྡྲའི་མཁས་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་གསུངས་བཞག་པ་འདི་ཡི་དེ། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་དངོས་གནས་དྲང་གནས་དགོས་མཁོ་ཡོད་བསྡད་པ་དང་ཕན་ཐོགས་ཡོད་བསྡད་པ་རེད་ཤག་འདི་ནང་པའི་ཆོས་སྤེལ་ཡག་གི་ཅིག་མ་རེད། ད་རིག་གཞུང་མང་ཆེ་ནང་ལོགས་ལ་ཡ་སྔར་ད་རྒྱ་གར་ནང་ལོགས་ལ་ཧ་ལས་པའི་དར་སོ་ཆེན་པོ་ཡོད་དེ་བོད་སྐད་མང་པོ་ཞིག་ཉམས་ཚར་རེད་བ། ད་མ་ཉམས་པ་བྱས་བདག་པོ་བརྒྱབ་བསྡད་མཁན་དེ་བོད་པ་གཅིག་པོ་རེད་ཤག་བྱས་ཙང་ཀ་ད་གཞུང་ནང་པའི་གཞུང་ནང་ནས་ཐོན་པ་རེད་དེ། ཡིན་ནའི་བརྗོད་བྱའི་ཆ་ནས་ཁོ་ཅིག་སེ་ཀུ་ལར་ཨེ་ཐིག་སི་ཟེར་ཡ་དེ་སྒང་ལ་ཡ་ཁོ་ཏག་ཏག་འགྲོ་ཐུབ་ཡ་ཅིག་འདུག་ག་ས་དེ་འདྲ་ཡིན་དུས་དེའི་རིགས་བསམ་བཏང་དུས་ཨོ། ད་ང་ཚོ་དེ་བཙན་བྱོལ་བ་ཆགས་ནས་རང་དབང་ལུང་པའི་ནང་སླེབས། ཨེ་ནི་གཙོ་ཆེན་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་དངོས་གནས་གཅིག་གི་ད་མཐུན་འགྱུར་རྒྱབ་སྐྱོར་ཁ་ཞེ་གཉིས་མེད་ལོ་ནས་ལོ་བསྟུད་ནས་ད་གནང་པའི་འབྲས་བུ་ལ་ཡ་ང་རང་ཚོས་ད་ཅིག་ལོ་སྟོང་ཕྲག་གི་རིང་ལ་རྒྱ་གར་མཁས་པའི་བཞེད་གཞུང་ང་ཚོ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ད་འཛམ་བུ་གླིང་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་ཆེ་ཐུབ་ཡ་ཅིག་གི་མཚམས་ལ་སླེབས་འདུག་བ། སྤྱིར་བཏང་བཤད་པ་ཡིན་ན། ཅིག་ཚན་རིག་དེ་ག་ས་ཅིག་དེ་ཚད་མའི་གཞུང་ལ་སྦྱངས་པ་ཚོ་ཏོག་ཙམ་མགོ་མཁྲེགས་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཚན་རིག་པ་ཡིན་ནའི་ཁོ་རྒྱུ་མཚན་དང་བརྟག་དཔྱད་བྱས་ཁོ་རའི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས་ག་རོ་མགོ་མཁྲེགས་པོ་ཡོད་རེད། རེད་པ། རེད་དེ་ད་ང་རང་ཚོ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གྱི་དེ་ཚད་མའི་གཞུང་ལ་སྦྱངས་བསྡད་པ་ཚོ་ང་ཚོ་མཉམ་དུ་ལ་ཚོགས་དུས་ཙ་ནས་མཚུངས་པོ་འདུག་ག་ཁོང་ཚོའི་ནམ་སང་ཡེས་ཟེར་མ་ད་བ་བརྟག་དཔྱད་བྱེད། ང་རང་ཚོ་ཚད་མ་རིག་པའི་གཞུང་ལུགས་སྦྱངས་བསྡད་པ་ཚོས་ལམ་སང་ཡེ་སི་ཟེར་གྱི་མ་རེད་པ། བརྟག་དཔྱད་བྱེད་ཀྱི་རེད་པ། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདིའི་སྒང་ལ་ཡ་ད་དངོས་གནས་མི་ལ་ཡ་མིའི་ཀླད་པ་གཞན་དང་མི་འདྲ་ཞིག་ཡོད་རེད། བརྟག་དཔྱད་བྱེད་ཡག་གི་ནུས་པ་གཞན་དང་མི་འདྲ་ཞིག་ཡོད་རེད། འོ་ད་དེ་ལ་ཡ་ཚད་མ་རིག་པ་འདི་དགོས་ཀྱི་འདུག་དེ་དང་ཆབས་ཅིག་སེམས་ཁམས་རིག་པ་འདི་དགོས་ཀྱི་འདུག་འོ་ད་འདི་ད་ཆ་ཚང་ཤོས་དང་ཕ་གི་ཟབ་ཤོས་འདི་ཕལ་ཆེར་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་དཔལ་ནཱ་ལེནྡྲའི་ད་མཁས་པའི་དབང་པོ་ཚོའི་བཞེད་གཞུང་འདི་ད་ཕལ་ཆེར་ཡག་ཤོས་ཆགས་ཤག་བྱས་ཙང་ཀ་ང་ཚོ་ད་བཙན་བྱོལ་ཆགས་ནས་ད་ང་རང་ཚོ་བོད་མི་བཙན་བྱོལ་བ་འདི་རྐྱང་རྐྱང་གི་ཅིག་ད་འཚོ་ཐབས་མདུན་ལམ་ང་རང་ཚོ་རྐྱང་རྐྱང་གི་ཅིག་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱེད་ཡ་ཙམ་མ་ཡིན་པའི་ང་རང་ཚོའི་ཤེས་ཡོན་ཡོད་པ་འདིའི་སྟེང་ནས་འཛམ་བུ་གླིང་སྤྱི་ལ་ཡ་ད་ཕན་ཐོགས་ག་འདྲ་ཞིག་བྱེད་ཐུབ་ཡག་གི་གང་ལ་གང་འཚམ་གྱི་ཚོད་དཔག་ང་ཚོ་བྱེད་ཐུབ་ཡག་ཞིག་ཆགས་སོང་བ། ད་འདི་ང་ཚོ་བཙན་བྱོལ་བ་ཆགས་པའི་ཕལ་ཆེར་རྐྱེན་ངན་གྲོགས་ལ་ཤར་ཟེར་བ་རེད་ཕལ་ཆེར། ཞེས་བཙན་བྱོལ་བ་ཆགས་མེད་ན། དཔེར་ན་ང་ཚོ་ལྷ་ས་ཡ་ད་མུ་མཐུད་བསྡད་ཡོད་ན་སྔ་མོའི་ཀླད་པ་ལྗང་གུའི་ལུགས་སྲོལ་རུ་བྱས་བྱས་འདུག་ཕལ་ཆེར་བསྡད་དེ་ཡོད་རེད་ཤེས་སོང་ཨ། ད་ང་ཚོ་བཙན་བྱོལ་བ་ཆགས་བྱས་སྔ་མོའི་ཀླད་པ་ལྗང་གུའི་འགྲོ་ཡ་ད་ཞི་ཉིད་འདོད་ནས་ད་བྱེད་ས་སྐད་མེད་པ། ད་ཁོ་རང་དངོས་ཡོད་གནས་ཚུལ་མཐུན་པ་ཅིག་གི་ཐོག་ནས་འགྲོ་དགོས་རེད་པ། ས་ད་དེ་འདྲ་ཡིན་དུས་འདི་ང་རང་ཚོ་བོད་པའི་དཔེ་ལ་ཡ་རྐྱེན་ངན་གྲོགས་ལ་ཤར་ཟེར་ཡ་དེ་རེད་ད། ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་ང་ཚོ་བོད་མི་རིགས་ཀྱི་སྔོན་གྱི་མེས་པོ་ཚོའི་བྱས་རྗེས་རེད་ལ། ད་ལྟའི་ང་རང་ཚོའི་བོད་པའི་མི་རིགས་ཚོའི་དངོས་གནས་དྲང་གནས་ཀྱི་སྙིང་སྟོབས་དང་ལྷག་བསམ་ཕྱུག་པོ་མེད་པ་ཞིག་འདུག་བསྡད་པ་རེད། ད་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་འདིས་དེ་དཀའ་ངལ་ཞེ་པོ་ཅིག་མྱངས་ཡོད་རེད་དེ། ཡིན་ནའི་བོད་མི་རིགས་ཀྱི་ལ་རྒྱ་ཞེན་ཁོག་སོ་སོའི་སྐད་ཡིག་སོ་སོའི་རིག་གཞུང་འདིའི་དེ་ལ་ཚང་མས་དངོས་གནས་དྲང་གནས་ཀྱི་དོ་ཁུར་ཆེན་པོ་བྱས་བྱས། དེ་ཡང་དབུས་གཙང་ཁུལ་དང་། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ནས་སྔ་མོ་ནས་འདུག་གསུང་གི་ཡོད་རེད། དེ་ཙམ་མ་ཡིན་པའི་ད་མདོ་སྨད་རྟ་ཡི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ་ཟེར་ནས་ཆོལ་ཁ་གསུམ་ཆར་ལོག་ལ་ཡ། གང་ལྟར་སྔར་ཆོས་རྒྱལ་སྲོང་བཙན་སྒམ་པོ་དང་། ཁྲི་སྲོང་ལྡེ་བཙན་དང་། མངའ་བདག་ཁྲི་རལ་དེ་ཚོའི་ཁ་ཐུག་ལ་ད་བོད་ཡོངས་རྫོགས་ལ་གཅིག་གྱུར་བྱས་བྱས་བསྡད་བསྡད་ཡོད་རེད་པ། བྱས་ཙང་ཀ་བ་དེ་འདྲས་ཀྱི་ད་གང་ལྟར་ཅིག་བསམ་བློའི་ནང་ལ་གཅིག་གྱུར་གྱི་ད་འདུ་ཤེས་དེ་དེ་རིང་ཁ་སང་ཡང་དེའི་རྐྱེན་ངན་གྲོགས་ལ་ཤར་རེད། ཞེ་དྲག་ཤུགས་ཆེན་པོ་ཆགས་འདུག་པ། འདིའི་ངོས་ནས་ང་ཚོ་སྤོབས་པ་སྐྱེ་ཡག་གི་གནས་ཚུལ་རེད། དེ་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་པ་ཚོ་ཡིན་ནའི་ཅིག་རང་དོན་རང་གཅེས་དེ་རྒྱ་གར་ནང་ལ་ཡོད་བསྡད་པ་གཙོ་བོར་གྱུར་པའི་ཕྱི་རྒྱལ་ཁག་ལ་ཡོད་བསྡད་པ་ཚང་མ་ལོག་གི་སོ་སོ་བོད་མི་ཡིན་བསམ་པའི་འདུ་ཤེས་དེ་ས་གནས་ག་པར་ཡོད་པ་ཡིན་ནའི་འདི་འཁྱེར་བྱས་རེད་དང་། ཅིག་བོད་མི་རིགས་ཀྱི་དོན་དག་དང་བོད་མི་རིགས་ཀྱི་ད་སྐད་ཡིག་ལ་སོགས་པ་དེ་ཚོའི་གྲས་ལ་དོ་སྣང་བྱེད་ཡ་དེ་ཚོའི་གྲས་ཡག་ཐག་ཆོད་ཟེར་བ་རེད། ད་གཙོ་ཆེ་ཤོས་ང་ཚོ་དེ་བཙན་བྱོལ་རྒྱ་གར་ནང་ལ་ཆ་བཞག་ན་ང་ཚོ་བཙན་བྱོལ་མི་འབོར་མང་ཤོས་ཆགས་བསྡད་ཀྱི་ཡོད་རེད། ད་དེ་ད་བར་དུ་ད་ལོ་50་ང་གྲངས་ད་60་ཐམ་པ་སོང་དང་ཕྱིན་པ་རེད། ད་ཡག་ཐག་ཆོད་ཆགས་བསྡད་ཡོད། ད་དུང་ཡིན་ན་ཡང་ཚང་མས་ལྷོད་ཡངས་དང་ད་ཅིག་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ཟེར་ཡ་རོ། ཅིག་ཉི་མ་གང་རྒྱུག་བཟོ་འདྲ་མ་ཡིན་པ་བྱས། ད་ཅིག་གཟབ་གཟབ་བྱས་བྱས། ཅིག་ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་རེད། ཅིག་ཡག་པོ་ཡོད་པ་དེ་ཚོ་བྱས་ཏེ་བསྟོད་ར་མི་ལ་བཏང་བཅུག་མིས་བསྟོད་ར་བཏང་གི་རེད། ང་རང་ཚོའི་ལས་འགན་དེ་འཐུས་ཤོར་ག་པར་འགྲོ་གི་འདུག་བ། སྐྱོན་ག་ནས་ལྷག་གི་འདུག་བ། དེ་ང་རང་ཚོ་རང་ཉིད་ཀྱི་འགན་འཁྱེར་ནས་ད་ཅིག་སྐྱོན་བསྲང་བྱེད་ཡ། ཨོ་ད་འདི་ང་ཚོའི་འགན་རེད། ཅིག་ཡག་ཡག་དེ་ཡིན་དེ་མི་གཞན་དག་གིས་ལབ་གི་རེད། འགྲིག་གི་ཡོད་རེད། ད་འདིར་དེ་ཆ་བཞག་ནས་ཁོ་རང་ཚོས་མི་བསྟོད་བསྔགས་ཆེན་པོ་གནང་སོང་ཨ། ད་ང་རང་ཚོའི་ལས་འགན་དེ་འཐུས་ག་པར་ཤོར་གི་འདུག་བ། སྐྱོན་ག་ནས་ཤོར་གི་འདུག་བ། འོ་དེ་ཚོའི་གྲས་ལ་མི་ཚང་མ་ལོག་མི་ཧུར་ཐག་པ་ཐག་བྱེད་ཀྱིན་ཡོད་རེད་ལ། ད་དུང་ཡིན་ནའི་ཧུར་ཐག་པ་ཐག་བྱེད་རོགས་གྱིས་ཟེར་ཡ་ཡིན། ད་དེ་དཀྱིལ་གྱི་པར་དེ་ག་རེ་བཟོ་ཞིག་འདུག་ག་ག་རེ་འདུག་ཅིག་རྒྱ་གར་བླ་མའི་བཟོ་ཞིག་འདུག་ཡ་ཡ། གཞན་དག་ཡིན་དེ་ཞིག་རེད། དེ་ཡང་ད་སྐུ་མགྲོན་ཁོ་རང་ཚོ་མི་ཆེད་མངགས་འདུག་ཕེབས་པ་རེད། གསུང་བཤད་གནང་ཡ། འོ་དེ་ཡིན་དེ། དངོས་གནས་རང་རང་སོ་སོའི་པའི་སེམས་ཀྱི་ནང་ལ་ཡོད་བསྡད་པའི་ད་བསམ་ཚུལ་དེ་ཅིག་འདྲ་ཆགས་ཆགས་དང་ཅིག་བོད་ཀྱི་མཛེས་ཆོས་རུ་མ་ཡིན་པ་ཁོ་དངོས་གནས་ཅིག་སེམས་ཀྱི་ནང་ལ་ཚོར་བ་ཡོད་བསྡད་པ་དེ་ཁོ་རང་ཚོས་གསུངས་བྱས་བྱུང་སོང་། ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ལ་བཀྲ་ཤིས་བདེ་ལེགས།